བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་སྦྲགས། ད་རིང་གི་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་3་པའི་ཚེས་པ་6་དང་ཕྱི་ལོ་2015་ལོའི་ཟླ་བ་4་པའི་ཚེས་24་གཟའ་པ་སངས་ཀྱི་ལས་རིམ་ནང་། འདས་པའི་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ལ་བསྐྱར་ཞིབ་ཞུ་གི་ཡིན། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ད་རིང་གི་གསར་འགྱུར་ལས་རིམ་ནང་གི་ཐོག་མར་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཡེ་ཤུ་བླ་ཆེན་ཌེ་སི་མོན་ཊུ་ཊུ་མཆོག་རྣམ་གཉིས་ཞལ་འཛོམས་བྱུང་བ་དང་། ཞི་བདེ་དེད་དཔོན་རྣམ་གཉིས་ནས་The Book of Joy ཞེས་པའི་དཔེ་དེབ་ལྗགས་རྩོམ་གནང་རྒྱུའི་ཐད་བགྲོ་གླེང་། རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་དང་དགེ་ལས་ཕྱི་ནང་མི་མང་སྟོང་ཚོ་བརྒལ་བ་འདུ་འཛོམས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ར་ཕེབས་པའི་དགའ་སྟོན་མཛད་སྒོའི་ཐོག་དགེ་ལས་སློབ་ཕྲུག་ཚོ་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་གནམ་ཐང་དུ་ཁོང་ལ་ཕེབས་བསུ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནམ་ཐང་དུ་གསར་འགོད་པ་ཚོར། ཆོས་དཔོན་ཊུ་ཊུ་མཆོག་ནི་མི་ཧ་ཅང་ཡག་པོ་ཞིག་དང་། ཆོས་ལུགས་ཚང་མར་གུས་བརྩི་གནང་མཁན་རླབས་ཆེན་གྱི་སྐྱེས་བུ་ཞིག་ཀྱང་རེད་ཅེས་འགྲེལ་བརྗོད་གནང་ཡོད། ཊུ་ཊུ་མཆོག་གིས་ཀྱང་རྩ་བའི་གནས་སྟངས་དང་མི་ཁ་ཤས་ཀྱིས་ཁོང་རྣམ་གཉིས་ཞལ་འཛོམས་ཡོང་རྒྱུའི་ཐོག་ལ་བར་ཆད་བཟོ་ཐབས་བྱེད་ཀྱི་ཡོད་ཀྱང་། ཁོང་རྣམ་གཉིས་དབར་གྱི་བརྩེ་དུང་དང་། དཀོན་མཆོག་གི་གཟིགས་པའི་འོག་ནས་ཞལ་འཛོམས་ཡོང་གི་ཡོད་ཅེས་དགྱེས་ཚོར་ཆེན་པོས་གསུངས་ཡོད་པ་རེད། གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཀྱང་ཕེབས་བསུར་བཅར་ཡོད་པ་རེད། ཕྱི་ཚེས་20་གཟའ་ཟླ་བའི་ཉིན་ནས་རྒྱལ་བའི་ཕོ་བྲང་དུ་The Book of Joy ཞེས་བདེ་སྐྱིད་འམ་དགའ་ཚོར་སྐོར་གྱི་དཔེ་དེབ་གསར་རྩོམ་མཛད་རྒྱུའི་བགྲོ་གླེང་དབུ་འཛུགས་མཛད་ཡོད་པ་རེད། ཞི་བདེའི་དེད་དཔོན་རྣམ་གཉིས་ནས་ཉི་མ་ལྔའི་རིང་ཐུགས་སེམས་ཧ་ཅང་ཉེ་པོའི་ཐོག་ནས་སེམས་ལ་དགའ་བ་སྐྱེད་པའི་རྒྱུ་རྐྱེན་བྱམས་བརྩེ་དང་བདེ་སྐྱིད་སྐོར་བགྲོ་གླེང་བཀའ་བསྡུར་མཛད་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཀྱང་ཆོས་དཔོན་མཆོག་ལ་བོད་ཀྱི་ཟློས་གར་ཚོགས་པའི་རིག་གཞུང་འཁྲབ་སྟོན་གཟིགས་འབུལ་དང་གསོལ་སྟོན་གནང་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པས་ཆོས་དཔོན་མཆོག་ལ་ཆེ་བསྟོད་ཀྱི་དམིགས་བསལ་གླུ་གཞས་ཤིག་ཀྱང་གཟིགས་འབུལ་ཞུས་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཆོས་དཔོན་མཆོག་ལ་གཞས་ཀྱི་ནང་དོན་ཁག་གསུང་སྒྱུར་ཞུ་སྐབས། ཁོང་ཧ་ཅང་གི་མཉེས་པོ་བྱུང་ནས། སྡིངས་ཆའི་སྟེང་ཕེབས་ནས་འཁྲབ་སྟོན་པ་ཚོར་འཚམས་འདྲི་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་༸གོང་ས་མཆོག་གི་ཐུགས་ཉེ་བའི་གྲོགས་པོ་དང་། ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་བརྟན་པོ་ཡོད་མཁན་ཆོས་དཔོན་ཊུ་ཊུ་མཆོག་ལ་སྣེ་ལེན་ཞུ་རྒྱུ་བྱུང་བ་ནི་ཧ་ཅང་གི་དགའ་སྤོབས་བྱུང་བ་དང་། ཁོང་ཡང་དེ་དེ་བཞིན་གྱི་ཐུགས་མཉེས་པོ་བྱུང་བར་དགའ་ཚོར་ཆེན་པོ་བྱུང་ཞེས་བརྗོད་འདུག་མཐའ་མར་ཊུ་ཊུ་མཆོག་གིས་བོད་ཀྱི་ཟློས་གར་ཚོགས་པའི་དྲན་དེབ་ནང་། དེ་ཉིན་དགོང་མོའི་རིག་གཞུང་འཁྲབ་སྟོན་དང་གསོལ་སྟོན་དེ་དག་ཧ་ཅང་གི་མཉེས་པོ་བྱུང་ཞེས་བཀོད་འདུག་རེས་གཟའ་ཕུར་བུ་ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཆོས་དཔོན་ཊུ་ཊུ་གཉིས་དབུ་བཞུགས་ཐོག་སློབ་ཕྲུག་དང་དགེ་ལས། ཕྱི་ནང་སྐུ་མགྲོན་སོགས་སྟོང་ཚོ་བརྒལ་བ་འདུ་འཛོམས་སར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་བཞེས་པའི་སྐུའི་འཁྲུངས་སྐར་དགའ་སྟོན་གནང་ཡོད་པ་རེད། ཁོང་གིས་བོད་ཀྱི་བདེན་དོན་ཐོག་ལ། མཛད་སྒོའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དཔོན་ཊུ་ཊུ་མཆོག་ནི་གང་ཉིད་མཆོག་གི་འཛམ་གླིང་འདིའི་སྒང་གི་གྲོགས་པོ་ཉེ་ཤོས་དང་། བོད་དོན་ཐོག་ལ་ཡང་ཐོག་མཐའ་བར་གསུམ་དུ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པའི་བཀའ་སློབ་དང་། སློབ་ཕྲུག་ཚོར་བོད་མི་རིགས་ནི་རིག་གཞུང་ཕྱུག་པོ་ཡོད་མཁན་ཞིག་དང་། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱིས་མི་ལ་ཕན་ཐོགས་སྒྲུབ་རྒྱུའི་ནུས་པ་ཡོད་པ་ཞིག་ཡིན་པར་བརྟེན། བོད་རིགས་སྐྱ་སེར་རྒན་གཞོན་ཚང་མས་རིག་གཞུང་སྲུང་སྐྱོབ་དང་ནང་ཆོས་ལ་སློབ་སྦྱོང་བྱེད་དགོས་པའི་བླང་དོར་བཀའ་སློབ་ཡང་སྩལ་ཡོད་པ་རེད། ཐུན་མོང་གི་བསྒྲུབ་བྱ། འགྲོ་བ་མི་སྤྱི་ལ་ཡང་ཕན་ཐོགས་སྒྲུབ་ཐུབ་ཡ་ཅིག་གི་ད་དེ་ལས་འགན་ཡོད་རེད། དེ་ཡོང་བ་ལ་ཡང་ང་རང་ཚོ་ཆོས་པ་ནང་ཕན་ཚུན་ང་ཚོ་དང་ཁྱོད་ཚོ་ཟེར་ཡ་དེ་སྐད་ཆ་མ་བཤད་པ་བྱས་བྱས། སོ་སོ་སོའི་ལྟ་གྲུབ་མི་འདྲ་བ་ཡོད་རེད། རེད། དེ་ཡིན་ནའི་ཚང་མ་ལོག་གི་བྱམས་བརྩེ་ཉམས་ལེན་གཅིག་གྱུར་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་བྱམས་བརྩེ་གོང་འཕེལ་གཏོང་ཡག་གི་ནུས་པ་དང་ཐབས་ཤེས་ཤིག་ཡོད་བསྡད་པ་རེད། དེ་ཙང་དེའི་ཐོག་ནས་ང་ཚོ་ཆོས་བརྒྱུད་མི་འདྲ་བ་ཚང་མ་ལོག་དངོས་གནས་དྲང་གནས་ཀྱི་གཅིག་གི་དམ་ཚིག་འོ་ཆུ་གཅིག་འདྲེས་སུ་བྱུང་བ་ཡིན་ན། ཁོ་ནུས་པ་ཐོན་གྱི་རེད་བ། ས་དེའི་ཆ་ནས་ཡིན་ནའི་ཁོང་གིས་དངོས་གནས་ཅིག་ད་རིས་སུ་མ་ཆད་པའི་ཆོས་ལུགས་ང་རའི་ངོས་ལ་ཆ་བཞག་ནས་ཁོང་གིས་དཔེ་ག་ཚོད་རེད་པའི་རྗེས་སུ་ཡི་རང་རོ་ངོ་མཚར་རོ་ཞེ་དྲག་སྐྱེས་པ་གནང་གི་རེད། In Dharamsala. བླ་ཆེན་ཌེས་མོན་ཊུ་ཊུ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཁྱོན་དུ་གུས་བརྩི་དང་དགའ་མོས་ཧ་ཅང་ཆེན་པོ་ཞུ་ས་ཞིག་དང་། ༧གོང་ས་མཆོག་ས་ཕྱོགས་གང་དུ་ཆིབས་བསྒྱུར་བསྐྱངས་ན་ཡང་བཀའ་སློབ་ཞུ་མཁན་མི་འཚང་ཁ་ཤིག་ཤིག་ཡོང་གི་ཡོད་ཅེས་མཛའ་བརྩེ་ཆེན་པོས་གསུངས་ཡོད་པ་རེད། དེ་བཞིན་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་ཡང་ཤར་ངེས་ཡིན་པ་གསུངས་ཡོད་པ་རེད། ཁོང་གིས་རྒྱ་གར་གཞུང་མང་ཡོངས་ལ་ཡང་བོད་མི་ཚོར་གང་ཐུབ་ཀྱིས་རོགས་ཕན་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། བཀའ་སློབ་དང་མཉམ་དུ་སློབ་ཕྲུག་ངོས་ནས་ཞི་བདེའི་དེད་དཔོན་རྣམ་གཉིས་ལ་འཚེ་བ་མེད་པའི་འགྲོ་བ་མིའི་སྤྱི་ཚོགས་ཇི་ལྟར་བསྐྲུན་དགོས་མིན་དང་། ནང་སེམས་ཀྱི་བདེ་སྐྱིད། ཁོར་ཡུག་སྲུང་སྐྱོབ་སོགས་བརྗོད་གཞི་འདྲ་མིན་ཐོག་བཀའ་འདྲི་དགོངས་སྐོར་ཡང་ཞུས་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ནས་ཉེ་ཆར་བོད་ནང་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་བའི་བཙུན་མ་ཡེ་ཤེས་མཁའ་འགྲོ་ལགས་དང་གནས་སྐྱབས་སམ་དམ་དཀར་ལགས་རྣམ་གཉིས་ཀྱི་ཆེད་དུ། བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་བྱེད་ཀྱི་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་བོད་ནང་རང་ལུས་མེར་སྲེག་མཚོན་པའི་ཞི་རྒོལ་བྱུང་བཞིན་པ་དེ་ཚོ་ནི། རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལས་བྱུང་བ་ཡིན་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གི་སྲིད་བྱུས་དམིགས་བསལ་རྒྱ་མི་རིགས་དང་བོད་རིགས་བར་ལ་མི་རིགས་ཀྱི་དབྱེ་འབྱེད་བྱེད་ཀྱི་ཡོད་པ་བརྟེན་ནས་བྱུང་བ་རེད་ཞེས་བྱས་ཁ་གསལ་པོ་འདི་ཡང་དགེ་རྒན་ཆེན་མོ་འདི་འདྲའི་གིས་རྩོམ་འདི་བྲིས་གནང་བཞག་ཞེས་བྱས་རྣམ་པ་ཚོ་སྙན་སེང་ཞུ་ཡ་ཡིན། འདི་གང་ཟེར་ན་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་རྐྱེན་འདི་རྒྱ་ནག་གཞུང་ལ་ཡོད་པ། ཐབས་ལམ་འདི་ཡིན་པ་ཡིན་ནའི་ཚད་འདི་རྒྱ་ནག་གཞུང་གི་སྲིད་བྱུས་ལ་བརྟེན་ནས་ཆགས་བསྡད་ཡོད་རེད་ཞེས་བྱས་ཞུ་ཡ་ཡིན། བཙུན་མ་ཡེ་ཤེས་མཁའ་འགྲོ་ལགས་ཀྱིས་ཟླ་བ་འདིའི་ཚེས་པ་8ཉིན་བོད་དཀར་མཛེས་རྫོང་སྐུ་འབུམ་ཞབས་ཀྱི་ཉེན་རྟོག་ཁང་གི་ཉེ་འགྲམ་དུ་རང་ལུས་མེར་སྲེག་གནང་བ་དང་། གནས་སྐྱབས་སམ་དམ་དཀར་ལགས་ཀྱིས་ཚེས་པ་16ཉིན་རྔ་པ་ཐར་བ་གོང་མའི་བཞུགས་གནས་སུ་རང་ལུས་མེར་སྲེག་གནང་བ་རེད། ཁོང་གཉིས་ཀ་འདས་གྲོངས་སུ་ཕྱིན་ཡོད་པ་རེད། ཁོང་གཉིས་ཀ་ལོ་40འི་ནང་རེད་འདུག་ཕྱི་ལོ་2009ནས་བཟུང་ད་བར་བོད་ནང་བོད་མི་ཁྱོན་138ནས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་མ་བཟོད་པར་རང་ལུས་མེར་སྲེག་གི་ལམ་ནས་རྒྱ་ནག་གཞུང་ལ་ཞི་རྒོལ་གནང་ནས་བོད་མི་119འདས་གྲོངས་སུ་གྱུར་ཡོད་པ་རེད། སང་ཉིན་ཕྱི་ཟླ་4པའི་ཚེས་པ་25ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་26ལ་ཕེབས་པའི་སྐུའི་འཁྲུངས་སྐར་འཁེལ་གྱི་ཡོད་པ་རེད། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1995ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་པ་དང་། ད་ལྟ་ཁོང་དང་ཁོང་གི་ནང་མི་བཅས་པ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ཆགས་ཡོད་པ་རེད། འདི་ལོ་ཕྱི་ཟླ་5པའི་ཚེས་པ་17ཉིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་ནས་ལོ་ངོ་20ཧྲིལ་པོ་འཁོར་གྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་དེ་ཉིན་བོད་མི་དང་བོད་དོན་རྒྱབ་སྐྱོར་བ། འཛམ་གླིང་ཁྱོན་དུ་གནས་པའི་བོད་ཀྱི་གྲོགས་པོ་བཅས་ལ། རྒྱལ་སྤྱི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་ཞེས་སྲུང་བརྩི་གནང་བའི་ཐོག་ནས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་ཐབས་སུ་ལས་འགུལ་སྤེལ་གནང་ཡོང་བའི་འབོད་སྐུལ་དང་། ལས་འགུལ་སྤེལ་ཕྱོགས་ཀྱི་ལམ་སྟོན་ཁག་གསུམ་གནང་ཡོད་པ་རེད། དེ་ཐོག་དོན་ཚན་དང་པོ། རང་ཉིད་གནས་སྡོད་བྱེད་སའི་ཁུལ་དུ་སྨོན་ལམ་གསུང་འདོན་དང་མཆོད་མེ་ཞལ་ཕྱེ། དེ་བཞིན་བོད་དང་པཎ་ཆེན་རིན་པོ་ཆེའི་རྣམ་ཐར་སྐོར་བགྲོ་གླེང་གནང་རྒྱུ། གཉིས་པ། འབྲེལ་ཡོད་སྲིད་གཞུང་དང་གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་རེ་འདུན་ཞུ་སྙན་ཕུལ་བ་བརྒྱུད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཐུབ་ཐབས་གནང་དགོས། དེ་ཡིག་ཆའི་ག་རེ་ཟེར་དཔེ་མཚོན་དབྱིན་ཡིག་ཐོག་གསལ་བསྒྲགས་བྱས་པ་འདི་མཉམ་དུ་སྦྱར་ཡོད། གསུམ་པ། འབྲེལ་ཡོད་གསར་འགོད་པ་རྣམས་དང་འབྲེལ་བ་གནང་ནས་ལས་འགུལ་སྤེལ་བ་དེ་དག་གསར་ཤོག་ཏུ་འདོན་སྤེལ་གནང་ཐབས་བྱ་རྒྱུ། དེ་ཡང་གསར་འགོད་པར་འབྲེལ་གཏུག་བྱེད་སྟངས་ཀྱི་དཔེ་མཚོན་འདི་མཉམ་དུ་སྦྱར་ཡོད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་སྐོར་གོ་རྟོགས་སྤེལ་ཆེད་གཤམ་གསལ་དྲ་ཚིགས་ཁ་བྱང་། www.solidaritywithtibet.org ལ་གཟིགས་རོགས་གནང་། ཕྱི་ལོ་2015ཕྱི་ཟླ་4པའི་ཚེས་21ལ། བཀའ་བློན་བདེ་སྐྱིད་ཆོས་དབྱངས། གཟའ་འཁོར་འདིའི་ནང་བོད་མིའི་སྤྱི་མཐུན་མཉམ་འབྲེལ་དང་བོད་མིའི་ཚོང་ལས་སྡེ་ཚོགས་གཉིས་འགོ་བཙུགས་ནས་ལོ་ངོ་10འཁོར་བའི་དུས་དྲན་སྲུང་བརྩི་གནང་ཡོད་པ་རེད། ཚོགས་པ་གཉིས་ཀས་མཛད་སྒོ་བཞུགས་སྒར་རྡ་རམ་ས་ལར་གནང་ཡོད་པ་རེད། བོད་མིའི་ཚོང་ལས་སྡེ་ཚོགས་ནི་བོད་པའི་ཚོང་པ་ཚོ་ཕན་ཚུན་ཉམས་མྱོང་བརྗེ་རེས་དང་བོད་མིའི་སྤྱི་ཚོགས་ནང་གི་ཚོང་ལས་ཡར་རྒྱས་གཏོང་རྒྱུ་སོགས་ཀྱི་ཆེད་དུ་གསར་འཛུགས་གནང་བ་ཞིག་ཡིན་པ་དང་། སྤྱི་མཐུན་མཉམ་འབྲེལ་ནི་བོད་མིའི་གཞིས་ཆགས་ཁག་གི་མཉམ་འབྲེལ་ཚང་མས་ཐུན་མོང་གི་སྒྲིག་འཛུགས་ཅིག་དགོས་པར་གཟིགས་ནས་གསར་འཛུགས་གནང་བ་དང་། སྒྲིག་འཛུགས་འདིས་བོད་མིའི་མཉམ་འབྲེལ་ཁག་15་ཡོད་པ་དེ་དག་གི་འཛིན་སྐྱོང་དང་རོགས་སྐྱོར་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་དང་དེ་བཞིན་སྦེང་ལོར་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་བསྟི་གནས་ཁང་བཅས་ལ་འཚམས་གཟིགས་དང་། ས་གནས་ཀྱི་ལས་འཆར་ཁག་ལ་གཟིགས་ཞིབ་དང་སོ་ནམ་ལས་དོན་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བཞུགས་སྒར་དུ་ལྷོ་ཨ་ཧྥེ་རི་ཀ་ནས་ཕེབས་པའི་སློབ་མ་ཁག་ཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སྐོར་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ཤེས་རིག་ཤེས་ཡོན་ལྷན་ཚོགས་ཡིག་ཚང་ནས་ཉིན་གྲངས་གཉིས་ཀྱི་རིང་བཙན་བྱོལ་བོད་མིའི་སྔོན་འགྲོའི་སློབ་ཕྲུག་ཚོའི་ཆེད་དུ་ཁྲིད་ཆས་ཤོག་བྱང་གཏན་འབེབས་ཀྱི་ཚོགས་འདུ་བསྡུ་སྐོང་གནང་ཡོད་པ་རེད། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འཚོགས་པའི་ཚོགས་འདུ་དེའི་ཐོག་བསྐྱར་ཞིབ་ཚོགས་མི་ཁོངས་སུ་གོ་པལ་པུར་བོད་ཁྱིམ་དང་། གངས་སྐྱིད་དཔེ་སྟོན་སློབ་གྲྭ། མ་སུ་རི་བོད་ཁྱིམ། ཅོན་ཏ་ར་སམ་བྷོ་ཊ་སློབ་གྲྭ་བཅས་ཀྱི་སྔོན་འགྲོའི་དགེ་རྒན་རེ་ཕེབས་ཞུགས་གནང་ཡོད་པ་རེད། ཁོང་རྣམ་པས་སྔོན་འགྲོའི་སློབ་དེབ་སྟོད་སྨད་གཉིས་གཞི་ལ་བཞག་སྟེ་སྔོན་སློབ་དང་འཚམ་པའི་ཁྲིད་ཆས་ཤོག་བྱང་གཏན་འབེབས་གནང་སྟེ་འཆར་ལོའི་ནང་སྔོན་འགྲོའི་སློབ་གྲྭ་ཁག་ཏུ་འགྲེམས་སྤེལ་གནང་རྒྱུ་ཡིན་འདུག། ཡང་བོད་མི་མང་སྤྱི་འཐུས་རྒྱ་རིགས་ཐར་ལགས་དང་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་རྣམ་གཉིས་ཀྱིས་ལྡེ་ར་ལྡུན་ཁུལ་བོད་མིའི་གཞིས་ཆགས་ཁག་དང་དགོན་སྡེ་ཁག་སློབ་གྲྭ་ཁག་སོགས་ས་ཁུལ་ཁག་དགུ་ལ་འཚམས་གཟིགས་དང་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་ཉེ་ལམ་བདུན་ཕྲག་གཉིས་ཙམ་གྱི་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ལས་དོན་རྟོག་ཞིབ་གནང་བ་དང་། ལུགས་བསམ་དང་བདེ་སྐྱིད་སླར་གསོ་བཅས་གཞིས་ཆགས་གཉིས་ཀྱི་ལས་སྣེ་མི་གྲངས་50་ལྷག་དང་མཉམ་དུ། ཁྲིམས་ལུགས་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་བསྡུ་སྐོང་གནང་ཡོད་པ་རེད། མཚམས་འདི་ནས་གཟའ་འཁོར་འདིའི་གསར་འགྱུར་ལས་རིམ་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡའི་org་ཞེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངའི་བདུན་ཕྲག་གཅིག་སྟེ་བོད་ཟླ་3་པའི་ཚེས་6་ནས་ཚེས་12་བར་དང་། སྤྱི་ཟླ་4་པའི་ཚེས་24་ནས་ཚེས་30་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བོད་ཚེས་10་དང་སྤྱི་ཚེས་28་རེས་གཟའ་མིག་དམར་བར་བུམ་སྟོང་ཕྱོགས་བྱང་དུ་འཁེལ་བཞིན་ཡོད་པ་དང་། དེ་རྗེས་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གལ་སྲིད་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ཞམ་རིང་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་། འབྲིང་བའི་ཚེས་གྲངས་གསུམ། འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་3་པའི་ཚེས་8་རེས་གཟའ་ཉི་མ་དང་སྤྱི་ཚེས་26། བོད་ཟླ་3་པའི་ཚེས་12་རེས་གཟའ་ཕུར་བུ་དང་སྤྱི་ཚེས་30་གཉིས་པོ་ཡིན་ཅིང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གསུམ་པོ་ནི། བོད་ཟླ་3་པའི་ཚེས་6་རེས་གཟའ་པ་སངས་དང་སྤྱི་ཚེས་24། བོད་ཟླ་3་པའི་ཚེས་7་རེས་གཟའ་སྤེན་པ་དང་སྤྱི་ཚེས་25། བོད་ཟླ་3་པའི་ཚེས་9་རེས་གཟའ་ཟླ་བ་དང་སྤྱི་ཚེས་27་བཅས་རེད་འདུག་ལ། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་པོ་ནི། བོད་ཟླ་3་པའི་ཚེས་10་རེས་གཟའ་མིག་དམར་དང་སྤྱི་ཚེས་28། བོད་ཟླ་3་པའི་ཚེས་11་རེས་གཟའ་ལྷག་པ་དང་སྤྱི་ཚེས་29་རེད་འདུག། བདུན་དེའི་ནང་བསྲེག་རྫས་འཁེལ་བའི་ཉིན་གྲངས་གཉིས་འདུག་པས། དེ་དོན་གཏར་སྲེག་སོགས་བྱེད་དུས་ཐུགས་སྣང་དགོས་གལ་ཆེ་བ་ཡིན། ཚེས་གྲངས་གཉིས་པོ་ནི། བོད་ཚེས་8་རེས་གཟའ་སྤེན་པ་དང་སྤྱི་ཚེས་25། བོད་ཚེས་10་རེས་གཟའ་མིག་དམར་དང་སྤྱི་ཚེས་28་གཉིས་པོ་རེད་འདུག། ལྷག་པར་རྒྱུན་ལྡན་ནས་གཏར་སྲེག་བྱེད་སྐབས་བླ་གནས་གང་འཁེལ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། བསྲེག་རྫས་འཁེལ་ཉིན་གཏར་སྲེག་བྱེད་དགོས་རིགས་ནས་དེ་ཡི་ཟློག་ཐབས་སུ་མར་དཀར་པོས་གསུར་བཏང་ཞིང་རེས་གཟའི་ཁམས་དང་མཐུན་པའི་དར་འཕྱར་བས་ཐུབ་པར་བཤད། དེ་རྗེས་བོད་ཟླ་3་པའི་ཚེས་8་རེས་གཟའ་ཉི་མ་དང་སྤྱི་ཚེས་26་ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས། དེ་ཉིན་འགྲིམ་འགྲུལ་བྱེད་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེན་འབྲས་ཟློག་ཐུབ་ཀྱི་ཡོད། གཞན་ཡང་བོད་ཟླ་3་པའི་ཚེས་9་རེས་གཟའ་ཟླ་བ་དང་སྤྱི་ཚེས་27་ཉིན་ཡན་གོང་འཁེལ་བཞིན་འདུག་པས། ལས་དོན་གལ་ཆེའི་རིགས་གསར་དུ་འགོ་འཛུགས་བྱེད་ཡག་དང་། ལྷག་པར་ཨར་ལས་རིགས་དང་ཆང་སའི་དགའ་སྟོན་སོགས་བྱེད་རྒྱུར་ཉེན་པས་འཛེམ་པ་གནང་གལ་ཆེ། དེ་ཉིན་ལས་དོན་གཉེར་དགོས་རིགས་ནས་དེ་ཡི་གཏོ་བཅོས་སུ། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཐོའི་ནང་གི་མཇུག་གི་གཟུགས་རིས་དེ་འགྲེམས་ནས་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨཱ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། གཞན་ཡང་བོད་ཚེས་11་རེས་གཟའ་ལྷག་པ་དང་སྤྱི་ཚེས་29་ཉིན་ས་བདག་དབུལ་པོ་ལག་སྟོང་ཞེས་པ་དེ་འཁེལ་བཞིན་འདུག་པས། ལས་དོན་གལ་ཆེའི་རིགས་སྤྱི་དང་བྱེ་བྲག་ཏུ་རྒྱུ་ནོར་ཕོན་ཆེན་གཏོང་ལེན་སོགས་ཀྱི་ལས་ལ་དམིགས་བསལ་ཉེན་པས་འཛེམ་པ་གནང་ན་བཟང་། དེ་ཉིན་ངེས་པར་དུ་ལས་དོན་སོགས་བརྩམ་དགོས་རིགས་ནས་ དེ་ཡི་ལྟོ་ཆས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། དེ་བཞིན་རྒྱུན་ལྡན་ནས་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། གཞན་ཡང་ཞིབ་ཕྲའི་བླང་དོར་གང་དགོས་སོགས་ཉིན་རེའི་རྩིས་འབྲས་ཁག་ཏུ་གཟིགས་གནང་ཡོད་པ་ཞུ་བ་དང་ཆབས་ཅིག་བདུན་གཅིག་གི་རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།